ང་སྔོན་མ་རྒྱ་གར་འགྲོ་ཡིན་བསམ་གོང་དུ་དེ་ཨ་ལེ། Pomegranate. Pomegranate juice. སེ་འབྲུ་དེ། ཞོགས་ཀས་སྔ་པོ་ནས་འདི་བཏུང་ན་ཞིམ་པོ་འདུག་ཞིམ་པོ། ང་མེང་གོ་ཇུས་དགའ་ཤོས། ཨ་ལེ་ལེ། མེང་གོ་ཇུས། རྒྱ་གར་ལ་ཡང་དེ་འདྲའི་མང་པོ་རག་གི་འདུག་ར། ཨ་རི་ལ་ཡིན་ན་ད་ང་དགའ་ཤོས་འདྲ་བོ་གཅིག་དེ་ག་རེ་ཟེར་རེད། Ginger ale? Ginger ale. ཀེན་ནང་དེ་ལ་དགའ་པོ་ཡོད། Canada Dry. ཨོ། Canada Dry. དེ་ཕ་གི་རྒྱ་གར་ལ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་ལ་དགའ་པོ་ཡོད། རྒྱ་གར་ལ་གཞན་པ་གཞན་པ་དེ་འདྲ་ཡོད་རེད། ནི་འདི་ཡང་ཨོ་སི་འདུག་ཨོ་འདི་གཏོང་གི་ཡོད། འདི་ལ་ཀོག་ག་ཡ་ཀོག་ཀོག་ཀོ་ཀ་ཀོ་ལ་ང་ཞེ་དྲག་དགའ་གི་མེད། མཚམས་མཚམས། ཀོ་ཀ་ཀོ་ལ་མཚམས་མཚམས་གཏོང་གི་ཡོད། ཨ་ནི། དེང་སང་ཏོག་ཙམ་ཉུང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 ་བཟོས། ཀོ་ཀ་ཀོ་ལ་རྒྱགས་པ་ཆགས་ཡོད་ད། འདི་ལ་ཕེཊ་མི་འདུག་ཕེཊ་ཛི་རོ་རེད་ཤག་ལེགས་པོ་རེད་ཤག་ཕེཊ་ཛི་རོ། ཨོ་དེ་འདྲ་བྱས་ནས་འདི་གཏོང་དེ་རེད། ཡ་ཡ། ད་ང་གཉིས་འཛིན་གྲྭ་འདི་འགོ་བཙུགས་རེད་པ་མ་རེད། ལགས་སོ། ལགས་སོ། ད་ཁ་སང་ང་གཉིས་འཛིན་གྲྭ་འདིའི་ནང་ལོགས་ལ་འབྱུང་ཁུངས་ཀྱི་སྐོར་ལ་ཕྱིན་པ་རེད། འབྱུང་ཁུངས། ཨ་ནི་ཅིག་ག་བ་ནས་བྱུང་བ་རེད་ཟེར་ཡ་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན། ཨོ་ཁྱེད་རང་ཁ་པར་ཡག་པོ་ཞིག་འདུག་ཁྱེད་རང་ཁ་པར་དེ་ག་བ་ནས་རག་སོང་། ཨོ་ང་འདི་ང་ཚོའི་འགྲམ་ལ་གི་ཚོང་ཁང་ནས་རག་སོང་། ན་ས་ནས་ར། ཨོ་ཁྱོད་ལ་ཨ་ནི་ཕྲེང་བ་ཡག་པོ་ཞིག་འདུག་ཨ། ཕྲེང་བ་དེ་ཨ་ནི་ག་བ་ནས་ཉོས་ཡིན། ཨོ་འདི་ངས་རྒྱ་གར་ནས་ཉོས་པ་ཡིན། རེད་པ། ཨ་ནི་དེ་འདྲའི་ལབ་ཡོང་དུས་དེ་གས་དེ་ག་རེ་ཟེར་དགོས་རེད། འབྱུང་ཁུངས་ལབ་ཀྱི་འདུག་པ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་བྱས་ནས་མར་ས་ཆ་ག་བ་ནས་བྱུང་ཡོད་མེད་དེ་སྟོན་གྱི་འདུག་ཨ། ད་འདི་ང་ཚོ་སྐད་ཆ་ནང་ལ་མང་པོ་དཔེ་ཐོན་གྱི་རེད། དེ་ང་གཉིས་སྦྱངས་ཚར་རེད། ད་དེ་རིང་རྣམ་དབྱེ་ལྔ་པ་གི་འབྱུང་ཁུངས་དང་མཉམ་དུ་ལ་ཡོད་པའི་ག་རེ་ཡོད་རེད་ཟེར་ན། དགར་བ་དང་སྡུད་པ་ཟེར་གྱི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། དང་པོ་ང་གཉིས་ཁ་ནས་ངས་ཁ་ཤས་ཤིག་ལབ་དགོས་ཨ། ཨ་ནི་ངས་ཡི་གེ་སྟོན་གྱི་ཡིན། དང་པོ་དགར་བ་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ངས་ཁྱེད་རང་ལ་དྲི་བ་ཞིག་བཏང་དགོས་རེད་པ། ཁྱོད་ཚོའི་འཛིན་གྲྭ་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། བོད་པ་ག་ཚོད་ཡོད་རེད། དབྱིན་ཇིའི་སློབ་གྲྭ་ནང་ལ། དབྱིན་ཇི་སློབ་གྲྭ་འཛིན་གྲྭ་བོད་པ་གཅིག་ཁ་ཤས་ནི་ང་ལ་འཛིན་གྲྭ་བདུན་ཡོད། Middle school ར། དབྱིན་ཇི་འཛིན་གྲྭ་བདུན། ད་འཛིན་གྲྭ་བདུན་ཡོད་རེད་པ། ཁྱེད་རང་ཚོ། ཨ་ནི་དཔེར་ན་དབྱིན་ཇི་སློབ་གྲྭ་ཁོ་རང་ཁྱེད་རང་དབྱིན་ཇི་སློབ་གྲྭ་ལ་ཅིག་འགྲོ་གི་ཡོད་རེད་པ། དེ་གཟའ་མཇུག་མ་ཡིན་པ་བྱས་ནས་དབྱིན་ཇི་སློབ་གྲྭ་ལ་འགྲོ་དུས་དེ་ནང་ལ་སྤུ་གུ་ག་ཚོད་ཡོད་རེད། གྲངས་ཀ་འཛིན་གྲྭ་གཅིག་ནང་ལ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་20། སྤུ་གུ་20གི་ནང་ནས་བོད་པ་ག་ཚོད་ཡོད་རེད། བོད་པ་གཉིས། བོད་པ་གཉིས་ཡོད་རེད་པ། དེ་ལབ་དུས་ཙམ་པ་ལ། ཨ་ནི་ཁྱེད་རང་ཚོ་གི་འཛིན་གྲྭ་གི་ནང་ནས་བོད་པ་གཉིས་ཡོད་རེད་པ། རེད། ཨ་ནི་ད་ཨ་ནི་ཁྱེད་རང་ཚོ་ད་ལྟ་བོད་ཡིག་སློབ་གྲྭ་ལ་འགྲོ་གི་ཡོད་རེད་པ། བོད་ཡིག་སློབ་གྲྭ་གི་འཛིན་གྲྭ་ནང་ལོགས་ལ་སྤུ་གུ་ག་ཚོད་ཡོད་རེད། སྤུ་གུ་10ཙམ། སྤུ་གུ་10ཡོད་རེད་པ། སྤུ་གུ་10ག་ཚང་10ག་ལོ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་བུ་རེད་པས་བུ་མོ་རེད། བུ་དང་བུ་མོ་གཉིས་རེད། ཨོ་ཡ། དེ་ནང་ལོགས་ལ་བུ་མོ་ག་ཚོད་ཡོད་རེད། བུ་མོ། བུ་མོ་བདུན། ཨོ་ཁེ། ད་དེ་འདྲའི་ལབ་པ་ཡིན་ན་ང་ཚོའི་བོད་ཡིག་སློབ་གྲྭའི་འཛིན་གྲྭའི་ནང་ནས་ཨ་ནི་སློབ་ཕྲུག་བདུན་ནི་ག་རེ་བུ་མོ་རེད། ཨོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ན་ས་ནས་ཀྱི་བེད་སྤྱོད་བྱེད་མ་ཟེར་ངས་ད་གིན། ང་ཚོའི་འཛིན་གྲྭའི་གི་ནང་ནས་གཉིས་བོད་པ་རེད། ང་ཚོའི་བོད་ཡིག་སློབ་གྲྭ་གི་ནང་ལོགས་ནས་ཨ་ནི་བདུན་བུ་མོ་རེད། རེད་པ། རེད། ཨ་ནི་ཁྱེད་རང་ལ་ཡ། ཁྱེད་རང་ཧང་གོ་ག་ཚོད་ཡོད། མང་པོ་ཡོད་ཀྱི་རེད། ཀོང་ཀོ་ལབ་ན་སི་ནི་ཀར་ལབ་ཡ། ཁྱོད་ཚོ་ཨ་ལས་འདི་ལྷམ་གོག་རང་བྱས་ནས་ད་དཔེར་ན་ཆ་བཞག་ན། ཁྱོད་ཚོ་འདྲ་མི་འདྲ་གོན་གྱི་རེད་པ། ཡང་ལྷམ་ཟེར་དུས་ཙམ་པ་ལ་ཤུ་སི་གི་རིགས་ག་ཚོད་ཡོད་ལྷམ་གོག་ལྔ་ཙམ་ལ། ཨོ་ཁེ། ཁྱེད་རང་ལྷམ་གོག་ལྔ་བྱས། ལྷམ་གོག་ལྔ་གི་ནང་ལོགས་ནས་དགའ་ཤོས་དེ་ག་རེ་ཡིན། ཚོན་ཁྲ་ག་འདི་དེ། ཚོན་ཁྲ་དཀར་པོ། དཀར་པོ་དེ། ཨོ་ཁེ། ངའི་ལྷམ་གོག་གི་ནང་ལོགས་ནས་ལྷམ་གོག་དཀར་པོ་དེ་ངའི་དགའ་ཤོས་ཡིན། དེ་ལབ་དུས་ཙམ་པ་ལ། ད་མང་པོ་ཅིག་གི་ནང་ལོགས་ནས་སྐད་ཆ་བཤད་མ་ཟད། ཨོ། ད་དེ་ལ་མིང་ལ་དགར་བ་ཟེར། དཔེར་ན་ང་ཚོའི་དབྱིན་ཇི་སློབ་གྲྭའི་ནང་ནས་ནི་གཉིས་བོད་པ་རེད། བོད་ཡིག་འཛིན་གྲྭའི་ནང་ལོགས་ནས་བདུན་བུ་མོ་རེད། ལྷམ་གོག་མང་པོའི་ནང་ནས་དཀར་པོ་དེ་དགའ་ཤོས་ཡིན། ལབ་དུས་ཙམ་པ་ལ་ག་རེ་ཆགས་སོང་། དགར་སོང་། དགར་ཟེར་དུས་ཙམ་པ་ལ་ག་རེ་ལབ་པ་རེད་ཟེར་ན། to separate། ཅིག་ལོགས་ཀ་བཟོས་པ། to separate བྱས་པ། འོ་དེར་བོད་ཡིག་སློབ་གྲྭ་གི་ནང་ནས་ཨ་ནི་བདུན་ལབ་ན་བདུན་དེ་བཏོན་སོང་ཚུལ། འོ་དེ་ལ་མིང་ལ་དགར་བ་ཟེར། ཨོ་ཁེ། དགར་བ། འོ་ཡ། དེ་དགར་བ་ཟེར་ཏེ་དེའི་རིགས་མཐུན་པ་དགར་བ་ཟེར། ད་རིགས་མི་མཐུན་པ་དགར་བ་ཟེར་གྱི་ཡོད་རེད། དེ་དང་པོ་ངས་ཁ་ནས་མར་ལབ་བཞག་པ། རིགས་མི་མཐུན་པ་དགར་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ་དཔེར་ན་ངས་དཔེ་མཚོན་ཅིག་བཤད་པ། ཨ་ནི་ག་རེ་ཟེར་དགོས་རེད། ངས་ཁྱེད་རང་དྲི་བ་བཏང་བ་རེད་བ། ད་སྤྱིར་བཏང་ད་དེ་ཚོ་ཡིན་གཅིག་མིན་གཅིག་ད་བསྡུར་དགོས་ཡ་ད་ཡོད་མ་རེད། ད་གལ་སྲིད་ཀམ་པེ་རི་སན་བྱས་པ་ཡིན་ན། ཨ་ནི་ཨ་རི་གི་མི་དང་བོད་པ་གཉིས་དེ་སྙིང་རྗེ་སུ་ཆེ་བ་ཡོད་རེད། སྙིང་རྗེ་སྒང་ལ། ཀམ་པེ་ཤན་སྒང་ལ་སུ་ཡག་ག་ཡོད་རེད། ཨ་རི་མི། ཨ་རི་རེད། ཡ་ཡ། ཨ་རི་ཡིན་ཆོག་རེད། གང་ཡིན་མི་འདུག་ཡིན་གཅིག་མིན་གཅིག་ཚང་མ་བོད་པ་ཡག་པོ་ཡོད་རེད་ལབ་དགོས་ཡ་ཡོད་མ་རེད། ཨ་རི་ཡིན་ད། བོད་པ་ལས་ཨ་རི་མི་སྙིང་རྗེ་ཆེ་བ་ཡོད། དེ། བོད་པ་ལས་ཨ་རི་མི་སྙིང་རྗེ་ཆེ་བ་ཡོད་ལབ་ར། ཨ་ནི་ཁྱོད་དང་སྙིང་རྗེ་གཉིས་སུ་ལོ་ཆེ་བ་རེད། ང་། ང་སྙིང་རྗེ་ལས་ལོ་ཆེ་བ་རེད། རེད་བ། ཨ་ནི་སྙིང་རྗེ་དང་ཁྱོད་གཉིས་སྤོ་ལོ་ཡག་སུ་རྩེ་གི་རེད། སྙིང་རྗེ། ཡ། སྙིང་རྗེ་རྩེ་གི་རེད། ཨ་ནི་ང་ལས་སྙིང་རྗེ་སྤོ་ལོ་མཁས་པ་ཡོད། ལ་ས་ལས་བེད་སྤྱོད་བྱེད་ཀྱི་ད། བྱེད་ཀྱི་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁྱེད་རང་དང་ང་གཉིས་བོད་ཡིག་སུ་མཁས་པ་རེད། རྒན་ལགས། ཨོ་ཁེ། རྒན་ལགས་དང་ཨ་ནི་ང་ལས་རྒན་ལགས་བོད་ཡིག་མཁས་པ་ཡོད། ང་གཉིས་དབྱིན་ཇི་སུ་མཁས་པ་ཡོད་རེད། ང་། ཨ་ནི་རྒན་ལགས་ལས་ང་དབྱིན་ཇི་མཁས་པ་ཡོད། ལ་ས་ལས་བེད་སྤྱོད་བྱས་སོང་། ང་གཉིས་སྐྲ་སུ་རིང་ང་དང་། ང་སྐྲ་རིང་ང་ཡོད་རེད། ཨོ། རྒན་ལགས་ལས་ང་སྐྲ་རིང་བ་ཡོད། དེ་དུས་ལ་ས་ལས་བེད་སྤྱོད་བྱེད་མི་སྲིད། ལོགས་ཀ་བྱས་སོང་། ཨོ་དེ་ལ་རིགས་མི་མཐུན་པ་དགར་བ་ཟེར། ལ་ས་ལས་བེད་སྤྱོད་བྱས་ནས། རྒན་ལགས་ལས་ང་སྐྲ་རིང་བ་ཡོད། ང་ལས་ཁྱོད་སྐྲ་རིང་བ་ཡོད་ནས་ག་རེ་ཡོད་རེད། ཁྱེད་རང་ལས་ང་རྒྱགས་ག་ཡོད། རེད་བ། ཁྱེད་རང་ང་ལས་དབྱིན་ཇི་མཁས་པ་ཡོད་ནས་ག་རེ་ཡོད་རེད། ང་ཁྱེད་རང་ལས་བོད་ཡིག་མཁས་པ་ཡོད། ད་དེ་ཚོ་བྱེད་དུས་ཙམ་པ་ལ་ཀམ་པེ་རི་སན་གྱི་སྐད་ཆ་དེ་རེད། ལ་ས་ལས་དེ། རེད་བ། ཨ་ནི་མོ་ང་ལས་རིང་ང་ཡོད་རེད། རེད་བ། དེ་འདྲའི་བྱས་ནས་ལ་ས་ལས་དེ་ཀམ་པེ་རི་སན་གྱི་སྐད་ཆ་གཅིག་རེད། ད་དེ་ལ་རིགས་མི་མཐུན་པ་དགར་བ་ཟེར། དེ་ལ་དགར་བ་ཟེར་ཡ་དེ་གི་དོན་དག་དེ་ཚར་རེད། ད་དོན་དག་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་སྡུད་པ་ཟེར་གི་རེད། སྡུད་པ། སྡུད་པ་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་ན། རྒྱ་གར་ནས་ཨ་རི་བར་དུ་ལ་གནམ་གྲུ་ནང་ཆུ་ཚོད་ག་ཚོད་འགྲོ་གི་འདུག་ཆུ་ཚོད་16་ཟེར་ར་མ་རེད། 16་འགྲོ་གི་འདུག་རྒྱ་གར་ནས་ཨ་རི་བར་ཆུ་ཚོད་16་འགྲོ་གི་རེད། ཁྱེད་རང་སློབ་གྲྭ་ནས་ནང་བར་དུ་ལ་སྐར་མ་ག་ཚོད་འགྲོ་གི་རེད། གོམ་པ་བརྒྱབ་ན་སྐར་མ་10། ཨོ་ཁེ། ཨ་ནི་ངའི་སློབ་གྲྭ་ནས་ནང་བར་སྐར་མ་10་འགྲོ་གི་རེད། རེད་བ། རེད། དེ་དུས་ངས་ག་རེ་བེད་སྤྱོད་བྱས་སོང་། ཕྲད་ན་ས་ནས་བེད་སྤྱོད་བྱས་སོང་། ཨོ་ཡ། ཨ་ནི་ཁྱོད་རང་ཚོ་ཨོན་ལའིན་ག་དུས་ནས་ག་དུས་བར་དུ་ཚོགས་རེད་སློབ་གྲྭ། དུས་རབས་ ཕྱི་ལོ། མ་རེད། ཨོན་ལའིན། མ་རེད། ཕྱི་ལོ། འདི་ཨོན་ལའིན་ཚོགས་ཡ་ཅིག་ཡོད་རེད་པ། དབྱིན་ཇི་སློབ་གྲྭ་དེ། 2000་ག་ཚོད་ནས་ཚོགས་རེད། 2020་རེད་ར། 2020་ནས། 2020། 2020་ནས་2021་བར་ཨ་ནི་ཨོན་ལའིན་འཛིན་གྲྭ་ཚོགས་པ་རེད། དེ་ན་ས་ནས་ཆགས་སོང་། ར། ཨ་ནི་དེ་རིང་འདི་ཁྱེད་རང་ཨ་ནི་འདི་དེ་རིང་སློབ་གྲྭ་ཕྱིན་པས། Off today. ཨོ་ཁེ། ཨ་ནི་དེ་རིང་ཨ་ནི་སློབ་གྲྭ་ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭ་ཕྱིན་པ་ནས་ད་ལྟ་བར་དུ་ཁྱེད་རང་གིས་སློབ་སྦྱོང་ཡག་པོ་བྱས་པས། སློབ་སྦྱོང་ཡག་པོ་བྱས་ཡིན། ཨོ་ཁེ། སློབ་གྲྭ་ཕྱིན་པ་ནས་ད་ལྟ་བར་ཟེར་དུས་ན་ས་ནས་བེད་སྤྱོད་བྱས་སོང་། ཨ་ནི་ང་གཉིས་ག་དུས་ངོ་ཤེས་རེད། ག་དུས་ཐུག་རེད། 2000། 2017། 18། 19། 19། 19། ཡ། 19་རེད། ང་གཉིས། 19། རེད། 2019་ནས་ཨ་ནི་ད་ལྟ་བར་ང་གཉིས་བོད་ཡིག་སྦྱང་ཡས་འགོ་བཙུགས་པ་རེད། འདི་ག་རེ་ཟེར། བོད་ཡིག་སྦྱང་ཡས་ལས་རིམ་འདི་ཕྱིན་པ་རེད། ར། རེད་མ་རེད། རེད། དེ་ལས་འདི་ན་ས་ནས་བེད་སྤྱོད་མ་ཟད། 2019་ནས་ད་ལྟ་བར། འོ་འདི་ད་དུས་ཚོད་ལ་ཡིན་ནའི་འདྲ་འདུག་ས་ཆ་ལ་ཡིན་ནའི་འདྲ་འདུག་ག་བ་ལ་ཡིན་ནའི་བེད་སྤྱོད་བྱེད་ཆོག་རེད། འོ་དེ་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། བསྡུས་པ་ཟེར་དགོས་རེད། རེད་བ། ད་ང་གཉིས་དཔེར་བརྗོད་ཀྱི་ཐོག་ནས་ངས་ཁྱེད་རང་ལ་ངོ་སྤྲོད་བྱེད་ཀྱི་ཡིན་ད་ལོ། ཡ་ཡ། ད་འདི་ཧ་གོ་ཚར་ན་ཨ་ནི་ལས་སླ་པོ་ཆགས་རེད། སུ་རྒན་ལགས། ནས་ལ་དུས་ཚོད། Place and ཡ་ར། So like time and place. ཡོད་རེད་ཡོད་རེད། ནས་ལ། ཡ་གཙོ་བོ the time and place རེད། ད་ཨ་ནི་ལས་གཞན་པ་ཡོད་རེད་དེ་ཡིན་ནའི། ཨོ་ཡ་རེད་རེད། ད་དེ་ད་ངས་ཁྱེད་རང་ལ་རེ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 ་སྟོན་ནས་ལབ་གོ། ཡ། ད་དེ་རིང་ང་གཉིས་སྦྱང་ཡ་དེ་བགར་བསྡུས་རེད། བགར་བསྡུས། བགར་བསྡུས་ཟེར་རེད། བགར་བསྡུས་ཟེར་ལབ་ན་ཤོརཊ་ཕོམ་བཟོས་ཤག་རེད། བགར་བ་ཟེར་ཡ་གཅིག་དང་བསྡུས་པ་ཟེར་ཡ་གཅིག་ཡོད་རེད། བགར་བ་ཟེར་ཡ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ལབ་ན་རིགས་གཉིས་ཡོད་རེད། རིགས་མཐུན་པ་བགར་བ་དང་རིགས་མི་མཐུན་པ་བགར་བ། ད་རིགས་མཐུན་པ་བགར་བ་ཟེར་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ལ་ཨེ་མང་ཟེར་ཡ་དེ་རེད། རེད་བ། རེད། ཨ་ནི་ཨེ་མང་དང་ཕྲོམ་ཡང་བེད་སྤྱོད་བྱེད་ཀྱི་རེད། ཕལ་ཆེར་ཕྲོམ་ཡང་བེད་སྤྱོད་བྱེད་ཀྱི་རེད། རེད་བ། དཔེར་ན་ཆ་བཞག་པ་ཡིན་ན། ད་ངས་ཁྱེད་རང་ལ་དཔེ་མཚོན་ཅིག་བཤད་དགོས་ར། བུ་མོ་ཚང་མའི་ནང་ལོགས་ནས་མེ་ཏོག་དེ་མཛེས་ཤོས་རེད། ནོ། མ་རེད། རེད་རེད། ད་བུ་མོ་ཚང་མའི་ནང་ནས་མེ་ཏོག་མཛེས་ཤོས་རེད་ལབ་ཀྱི་ར། དེ་ཨིན་ཇི་ནང་ལ་བསྒྱུར་ན་ག་འདྲས་བསྒྱུར་ས་རེད། བུ་མོ་ཚང་མའི་ནང་ལོགས་ནས་མེ་ཏོག་ད་མཛེས་ཤོས་རེད། Among all the girls, Metok is the prettiest. ཡ། རེད། ཨེ་མང་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་རེད་བ། ད་ཨ་ནི་འཛམ་གླིང་གི་དབུ་ཁྲིད་ཚང་མའི་ནང་ལོགས་ནས་གོང་ས་མཆོག་ནི་ཨ་ནི་གཟི་བརྗིད་ཆེ་ཤོས་རེད། རེད་བ། འོ་དེ་འདྲའི་འདྲ་བོ། ད་དེ་འདྲའི་གི་བཟོ་འདྲ་བེད་སྤྱོད་བྱས་དེ་ལ་ཟེར་གྱི་ཡོད་རེད། ད་ང་གཉིས་དཔེར་བརྗོད་གཉིས་གསུམ་ཅིག་ལ་ཁ་བྱེད་དགོས་ར། འདི་ལས་སླ་པོ་རེད། ཨུབ། ཡ། ཡ། ད་ཁྱེད་རང་གིས་ཨ་ནི་དཔེར་བརྗོད་ཅིག་ལབ་དང་། ངས་ཁྱེད་རང་ལ་ངོ་སྤྲོད་བྱས་ཚར། ད་ལྟ་དཔེར་བརྗོད་དེ་ཁྱེད་རང་གིས་ལབ་པ་ཡིན། རིགས་མཐུན་པ་བགར་བ། དཔེར་ན་བུ་མོའི་ནང་ནས་མེ་ཏོག་མཛེས་ཤོས་རེད། ཨ་ནི། ཨ་ནི་ལབ་དང་། བུ་ཡི་ནང་ནས་སྙིང་རྗེ་རྫིག་ཤོས་རེད། ཨོ། བུའི་ནང་ནས་སྙིང་རྗེ་རྫིག་ཤོས་རེད། རྫིག་ཤོས་རེད། ཨོ་ཡ། དེ་ནས་གཞན་པ། ཡོད། གཞན་པ། ག་རེ་ལ་ལར་ལྟ་ཡ། ཅིག་གི་ས་ཆ། རྒན་བེ་རིའི་ནང་ནས་རྒན་ལགས་ཡག་ཤོས་རེད། ཨོ། རྒན་ལགས་ཚང་མའི་ནང་ནས་ལབ་དགོས་རེད་ད། ཨོ་ཡ། ཨོ་རྒན་ལགས། རྒན་ལགས་ཚང་མའི་ནང་ནས། ཚང་མའི་ནང་ནས། ཨ་ནི། རྒན་བེ་རི། རྒན་བེ་རི་ཡག་ཤོས་རེད། ཡག་པོ་འདུག་ད། ཡག་ཤོས་རེད། རྒན་ལགས་ཚང་མའི་ནང་ལ་ནས་རྒན་བེ་རི་ཡག་ཤོས་རེད། ཨོ་ཡ། དེ་ཡག་པོ་འདུག་མཚམས་མཚམས་རྫུན་མ་ཡིན་ན་ཡང་། It sounds good, right? ཡ་རྫུན་མ་རེད། དངོས་གནས་རེད་ཡ། ཡ། དངོས་གནས་ལབ་ཡོད་ད་རྒན་ལགས། ཨོ་ཡ། ཨ་ནི། རྒན་ལགས་ཚང་མའི་ནང་ལོགས་ནས་རྒན་བེ་རི་ཡག་ཤོས་རེད། ད་ཡ། མེ་ཏོག་སྒང་ལ། མེ་ཏོག་འདྲ་པོ་ས་ཆ་འདྲ་པོ་ག་རེ་ག་རེ་སྒང་ལ་ལབ་ལབ་ད་ཡིན་གཅིག་མིན་གཅིག་མི་སྒང་ལབ་དགོས་མ་རེད། དཔེར་ན། ས་ཆ་འདྲ་པོ་ཅིག་སྒང་ལ་ཡིན་ན། ཨ་ནི་རྒྱལ་ཁབ་ཚང་མའི་ནང་ལོགས་ནས་ཨ་ནི་སྡུག་ཤོས། རྒྱལ་ཁབ་ཚང་མའི་ནང་ལོགས་ནས་ཡག་ཤོས་སྡུག་ཤོས་སྐྱིད་ཤོས་ག་རེ་རེད་ཤག་རྒྱལ་ཁབ་ཚང་མའི་ནང་ནས། ནང་ནས་གཙང་ཤོས་དེ་ག་པ་ལ་ཡོད་རེད། གཙང་ཤོས་ཨ་རི་རེད། ག་བ་ག་ཨ་རི་ག་རེ་གཙང་ཡ། རྒྱལ་ཁབ་ཚང་མའི་ནང་ལོགས་ནས་གཙང་ཤོས་དེ་ག་བ་ཡིན་ས་རེད། ད་ག་རེ་ལབ་ན་ལབ་ར། ཨ་རི་ཡང་མིན་ན་འདི་འདྲ་ལབ་བ། ཡ་ཡ། རྒྱལ་ཁབ་ཚང་མའི་ནང་ལོགས་ནས་སྐྱིད་ཤོས་དེ་ག་བ་ལ་བརྩི་དགོས་རེད། ཨ་རི། ཨ་རི། ཨ་རི་ར། སྐྱིད་ཤོས་ག་བ་ཨ་རི་མ་རེད། འབྲུག་རེད། འབྲུག་ཨ་ལ། Yeah, the happiest country in the world. རེད། ཨ་རི་ག་རེ་སྐྱིད་པ་རེད། ཨ་རི་ད་དཀའ་ངལ་དཀའ་ངལ་རེད། ཨ་རི་མི་ར། འབྲུག་གི་ཚོ་ཧ་གོ་མི་འདུག་ད་ཁོང་ཚོ་ཅི། འབྲུག་ཧ་གོ་མི་འདུག་འབྲུག་ཧ་གོ་མི་འདུག་འབྲུག་དེ་ཆུང་ཆུང་ཡོད་ར། ཆུང་ཆུང་རེད། ཡིན་ན་ཡང་དཔེ་སྐྱིད་པོ་ཡོད་ར། ཨོ་ཡ། དེ་འདྲ་ཡིན་དུས་ད་འདི་གི་དཔེར་བརྗོད་འདི་བྲིས་པ་བྱས་ར་བ། བུ་ཡི་ནང་ལོགས་ནས་སྙིང་རྗེ་རྫིག་ཤོས་རེད། རྒན་ལགས་ཚང་མའི་ནང་ལོགས་ནས་རྒན་བེ་རི་ཡག་ཤོས་རེད། རྒྱལ་ཁབ་ཀུན་གྱི་ནང་ནས་ཨ་ནི་སྐྱིད་ཤོས་འབྲུག་རེད། ད་དེ་འདྲའི་བཟོ་འདྲ་པོ་ཁྱེད་རང་ག་རེ་བྲིས་བྲིས་རེད། གྲོགས་མོ་ཚང་མའི་ནང་ལོགས་ནས་འཆམ་ཤོས་སུ་ཡིན། ང་ཚང་མ་མཉམ་དུ་འཆམ་པོ་ཡིན། ཡག་པོ་འདུག་ཁྱོད་སྤྱང་པོ་འདུག་སྒྲོལ་མ། ཨ་ལས་མཛེས་སེ་ཡིན་པས། ངས་ད་ག་སེ་ལབ་ཡིན་ད། མཛེས་སེ་ལགས། ཨ་ཡ། མཛེས་སེ། ཨ་ནི་གྲོགས་མོ་ཚང་མའི་ནང་ལོགས་ནས་མཛེས་སེ། ཨ་ནི་འཆམ་ཤོས་ཡིན། ཨ་ཡ། དེ་གས་དེ་ག་རེ་ལབ་དུས་ཙམ་པ་ལ། ཨ་ནི་རིགས་མཐུན་པ་དགའ་བ་ཟེར། རིགས་མཐུན་པ་དགའ་བ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་དེ་ད་ངས་ཁྱེད་རང་ལ་སྐད་ཆ་ཞིག་དྲི་བ། བུ་ཚང་མའི་ནང་ལོགས་ནས་རྫིག་ཤོས་སྙིང་རྗེ་རེད་ལབ་ར་བ། སུ། སེ་པ་རེཊ། སུ་དགར་སོང་ཚུལ། ལོགས་ཀ་སུས་བཟོས། ལོགས་ཀ་ག་རེ། སྙིང་རྗེ། སྙིང་རྗེ་འདི་ངས་ལོགས་ཀ་བཏོན་སོང་ཨ། ད་སྙིང་རྗེ་འདི་ལོགས་ཀ་བཏོན་པའི་ནང་ལོགས་ནས། སྙིང་རྗེ་འདི་ག་བ་ནང་ལོགས་ནས་ལོགས་ཀ་བཏོན་པ་རེད། བུ་ཡི་ནང་ནས། བུ་ཡི་ནང་ནས་ལོགས་ཀ་བཏོན་པ་རེད་བ། དེ་འདྲ་ཡིན་པ་ཡིན་དུས། སྙིང་རྗེ་དེ་བུ་རེད་མ་རེད། སྙིང་རྗེ་བུ་རེད། རེད། དེ་འདྲ་ཡིན་ཙང་འདི་ལ་རིགས་མཐུན་པ་དགའ་བ་ཟེར་གོ་རེད། ཨོ་ཁེ། ད་འདི་ཞིབ་པོ་ཞིབ་པོ་ཅིག་མ་ཤེས་ན་གལ་ཡོད་མ་རེད། སྙིང་རྗེ་འདི་དཔེར་ན་ངས་ཁྱེད་རང་ལ་དཔེ་མཚོན་ཅིག་བཤད་དགོས་ར། ཨ་ནི་ཁ་ལག་ཚང་མའི་ནང་ལོགས་ནས་སྙིང་རྗེ་ཡག་ཤོས་རེད་ལབ་ན། Does it make sense? No. མི་འདུག་ཨོ་ཁྱེད་རང་གད་མོ་ཤོར་ས་དེ་ག་ཅི་ནས་རེད་ལབ་དུས་ཙམ་པ་ལ། སྙིང་རྗེ་དེ་ཁ་ལག་མ་རེད་ཡ། དེ་རིགས་མཐུན་པ་དགའ་བ་བྱ་དགོས་མ་རེད། ཁ་ལག་ཚང་མའི་ནང་ལོགས་ནས་སྙིང་རྗེ་དེ་ཞིམ་ཤོས་རེད་ལབ་ན། ཨོ་ག་ལབ་ཀྱི་ཡོད་ལབ་ཀྱི་ར། ཨོ། ཁྱེད་རང་ཐང་ཐང་ཡོད་ལབ་པ་རེད། དེ་ལ་ག་ཅི་ལབ་དགོས་རེད་ཟེར་ན། དེ་རིགས་མཐུན་པ་དགའ་བ་ཟེར་ཡ་དེའི་ནང་ལོགས་ལ་ག་རེ་དགོས་རེད་ཟེར་ན། དགར་ཡ་དེ། དགར་གཞི་དེའི་ནང་ལོགས་ལ་ཡོད་དགོས་པ་རེད། བུའི་ནང་ནས་སྙིང་རྗེ་རྫིག་ཤོས་རེད། སྙིང་རྗེ་རྫིག་ཤོས་རེད། རྒན་ལགས་ཚང་མའི་ནང་ལོགས་ནས་རྒན་བེ་རི་ཡག་ཤོས་རེད། རྒྱལ་ཁབ་ཀུན་གྱི་ནང་ལོགས་ནས་སྐྱིད་ཤོས་དེ། རྒྱལ་ཁབ་ཀུན་གྱི་ནང་ལོགས་ནས་སྐྱིད་ཤོས་དེ་མོག་མོག་རེད་ལབ་ན་གོ་ཡ་འདུག་མི་འདུག་ཨ། ཡོད་མ་རེད། གང་ཡིན་ཟེར་ལབ་ན། དེའི་ལབ་འོང་དུས་རིགས་མཐུན་པ་དགའ་བ་དེ་མོག་མོག་དེ་ཡ་ཡིན་དགོས་པ་རེད་བ། ཨོ་ཁེ། འོ་དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་འདི་འདྲའི་འདྲ་བོ་དེ་འདྲའི་དཔེར་བརྗོད་དེ་འདྲའི་ཨ་ནི་ལྔ་ཙམ་བྲིས་དང་ལ། དཔེར་བརྗོད་ལྔ་ཙམ་བྲིས་ཡ་རེད། ཨ་ཡ་དེ་བྱས། ད་རིགས་མི་མཐུན་པ་དགའ་བ་རེད། རིགས་མི་མཐུན་པ་དགའ་བ་དེ་ད་གིན་ངས་ཁྱེད་རང་ལ་ངོ་སྤྲོད་ཞུས་ཚར་བ་ཡིན། ཨིན་ཇི་ནང་ལོགས་ལ་ཕལ་ལམ་than ཟེར་བསྡད་ཡ་དེ་རེད། than། དཔེ་འདྲ་པོ་ཆ་བཞག་གི་ཡིན་ན་comparison བྱེད་བསྡད་ཡ་ཅིག་ཡོད་རེད་པ། ང་ཚོ། Comparative། འོ་དེ་རེད། དེ་ལ་ཡང་ང་ཚོ་རིགས་ཁ་ཤས་ཁ་ཤས་དབྱེ་བ་ཕྱེ་ཆོག་རེད། དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་ང་གཉིས་ལོ་སུ་ཆེ་བ་རེད། རྒན་ལགས། ཨ་ནི་ང་ཨ་ནི་ཁྱོད་ལས། ཨ་ནི་ཁྱོད་ལས་ང་ཨ་ནི་ལོ་ཆེ་བ་རེད། ཁྱོད་ལས་ང་ལོ་ཆེ་བ་རེད་ལབ་དུས་ཙམ་པ་ལ། ཁྱོད་ལས་ལབ་ཀྱི་རེད་པས། ཁྱོད་ནས་ལབ་ཀྱི་རེད་དེ་དུས། ཁྱོད་ལས། ཁྱོད་ལས་ལབ་ཀྱི་རེད། བྱས་ཙང་རིགས་མི་མཐུན་པ་དགའ་འོང་དུས་ཙམ་པ་ལ་ག་དུས་ཡིན་ནའི་ལ་ས་ལས་བེད་སྤྱོད་བྱེད་དགོས་རེད། རིགས་མཐུན་པ་དགའ་འོང་དུས་ཙམ་པ་ལ་ག་དུས་ཡིན་ནའི་ག་རེ་བེད་སྤྱོད་བྱེད་ཀྱི་འདུག་ན་ས་ནས། ནས་ས་ནས་བེད་སྤྱོད་བྱེད་ཀྱི་རེད་མ་གཏོགས་ཡང་ལ་ས་ལས་བེད་སྤྱོད་བྱེད་ཀྱི་མ་རེད། འོ་དེ་ཁྱེད་རང་ཤེས་འགྲོ་གི་རེད། ལམ་སང་སྐད་ཆ་བཤད་དུས་ཧ་གོ་འགྲོ་གི་རེད། རིགས་མི་མཐུན་པ་དགའ་བ་ལ་ལ་ས་ལས་རེད་དོ། ལ་ས་ལས། དེ་འདྲ་ཡིན་དུས་ཁྱོད་ལས་ང་ལོ་ཆེ་བ་རེད། ད་ཡིན་ད་ཁྱེད་རང་དཔེར་བརྗོད་བཞག་ཤོག་ཁྱེད་རང་ཡིན་ད་དཔེར་བརྗོད། ཁྱོད་ལས་ང་ལོ་ཆེ་བ་རེད། ཨ་ནི། ཁོ་ཨ་ནི་ད་ལས། ཨ་ནི་ཨོ་ཡ་ཁོ་ལས། ང་ཁ་ལག་མང་ང་ཟ་གི་རེད། ཨོ་ཡ་ཁོ་ལས་ང་ཨ་ནི་ཁོ་ལས་ངས་ཁ་ལག་མང་བ་ཟ་གི་ཡོད། ཡག་པོ་འདུག་ད་ངས་ཁྱེད་རང་ལ་ཨ་ནི་གདམ་ག་ཞིག་སྤྲད་ཡོད་རེད་པ། གདམ་ག་ཞིག་སྤྲད་ནས་ཁྱེད་རང་ལ་གཉིས་སྦྱང་ཡས་སྐད་ཡིག་སྦྱང་ཡས་ཀྱི་གོ་སྐབས་གཉིས་ཡོད་རེད། ད་དབྱིན་ཇི་ལས་གཞན་པའི་ཨ་ནི་ཡང་མིན་ན་རྒྱ་སྐད་སྦྱང་དགོས་རེད། ཡང་མིན་ན་བོད་སྐད་སྦྱང་དགོས་རེད། ཁྱོད་གཉིས་ག་རེ་གདམ་ས་རེད། ལ། སོ་དབྱིན་ཇི། དྲི་བ་འགོ་ཚུགས་སོང་། དབྱིན་ཇི་ད་ཡིན་པ་བྱས་ར། དབྱིན་ཇི་ད་ཁྱེད་རང་ཚོ་གི་དམིགས་བསལ་སྦྱང་དགོས་མ་ར། བརྒྱུད་ལམ་ཁོ་རང་དབྱིན་ཇི་ར། ད་second language ཟེར་དགོས་རེད་པ། སྐད་ཡིག་གཉིས་པ་གི་ཐོག་ལ་ཁྱེད་རང་ལ་ཡང་རྒྱ་སྐད་སྦྱང་ཡས་གཅིག་གོ་སྐབས་སྤྲད་ཡོད་རེད། Chinese། ཨ་ནི་བོད་སྐད་སྦྱང་ཡས་གཅིག་སྤྲད་ཡོད་རེད། ཨ་ནི་ཁྱེད་རང་ག་རེ་གདམ་ཡས་ཡིན་པ། བོད་སྐད། སྐད་སྦྱང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ག་འདྲ་ལབ་ཀྱི་རེད་ཟེར་ན། ཨོ་ཁྱེད་རང་ག་ཅི་ནས་ཡིན་ཟེར་ན། ང་ཨ་ནི་རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་ན་ཡག་པ་ཡོད་རེད། ཨོ་ཡ། འདི་རེད་དེ། རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་ན་ཡག་ག་ཡོད་རེད། རེད་བ། དེ་ལ་འོང་དུས་ཙམ་པ་ལ་རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་པ་ཡག་ཡོད་རེད་ལབ་སོང་དེ། དེ་འདྲའི་ལབ་དུས་ཙམ་པ་ལ་དབྱིན་ཇི་ནང་ལོགས་ལ་བྱས་པ་ཡིན་ན་ཁྱེད་རང་ག་འདྲས་སེ་བསྒྱུར་ག་རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་ན་ཡག་ག་ཡོད་རེད། Instead of Chinese, learning Tibetan is better. Yeah, better. Yeah. ཁོ་ལས་ངས་ཁ་ལག་མང་ཟ་གི་ཡོད། Oh, he eats more food than me. No, I eat more food than him. Yeah. I རང་། འོ་དེ་འདྲ་ཡིན་དུས། I། ཁོ་ལས་ངས་ཟེར་བ་གཙོ་བོ་དེ་ར། རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་ན་ཡག་ག་ཡོད་རེད་རེད་བ། ཨ་ཡ། ད་ཁྱེད་རང་ལ་ཨ་ནི་གདམ་ག་གཉིས་ཡོད་རེད། རྒྱ་གར་ལ་འགྲོ་ཡག་གི་གདམ་ག་གཅིག་དང་འབྲུག་ལ་འགྲོ་ཡག་གི་གདམ་ག་གཅིག་ཡོད་རེད། ཁྱེད་རང་ག་བ་ལ་འགྲོ་ཡག་ཡིན་པ། རྒྱ་གར་ལ། རྒྱ་གར་ལ་འགྲོ་ཡ་ཡིན་པས། འོ་ཡ། ཨ་ནི་འབྲུག་ལ་འགྲོ་བ་ལས་ཨ་ནི་རྒྱ་གར་ལ་འགྲོ་ན་བསམས། ཡ། འོ་ཡ། འབྲུག་ལ་འགྲོ་བ་ལས་རྒྱ་གར་ལ་འགྲོ་ན་བསམས། འོ་དེ་ལབ་དུས་ཙམ་པ་ལ་དེ་དུས་ལ་ས་ལས་བེད་སྤྱོད་བྱེད་ཀྱི་ད་དེ། ཨོ་དེ་རེད། ར། ད་ནི་རྒྱ་ནག་དང་ཨ་རི་གཉིས་སུ་སྟོབས་ཆེ་བ་རེད། ཨ་རི། ཡང་དེ་ཡག་པོ་ལབ་སོང་། རྒྱ་ནག་ལས་ཨ་རི་སྟོབས་ཆེ་བ་ཡོད། སྟོབས་ཆེ་བ་ཡོད་ར། འོ་དེ་གས་དེ་ག་རེ་ཆགས་བསྡད་རེད་ཟེར་ན། ཨ་ནི་རིགས་མི་མཐུན་པ་འགལ་བ་ཆགས་བསྡད་རེད། ཁྱེད་རང་དཔེར་བརྗོད་ཅིག་ལབ་དང་གཉིས་གསུམ་ཅིག་ཡ་ཡིན་ད། ཅོས། རྒྱ་ནག་ལས་ཨ་རི་ཕྱུག་ག་ཡོད་རེད། ཨོ་དེ་ཡག་པོ་འདུག་རྒྱ་ནག་ལས་ཨ་རི་དངོས་གནས་ཕྱུག་པོ་རེད་པས། ཨ་ནི་ཕྱུག་པ་ཡོད། ཕྱུག་པ་ཡོད། ཨོ་ཡ་དེ་ནས་གཞན་པ། མི་དང་ག་རེ་ག་བ་ལ་ལབ་ རྒྱ་གར་ཀླད་པ་ཆེ་ཡོད་རེད། ཨ་རི་ནི་རྒྱ་གར་ལས་ཀླད་པ་ཆེ་ཡོད་རེད། ཨ་རི་ནི་ཁྱེད་རང་ཡག་པོ་ལབ་སོང་། ཨ་རི་ལས་ཨ་རི་ནི་ཨོ་ཨ་རི། རྒྱ་གར་ལས། ཨ་རི་ནི་རྒྱ་གར་ལས་ག་རེ་ཆེ་བ་རེད། ཀླད་པ་ཆེ་བ་རེད། ཀླད་པ་ཆེ་མཁས་པ་ཡོད་ར། ཨོ་ཁེ། མཁས་པ་ཡོད་རེད། འོ་ཡ། ད་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རིགས་མི་མཐུན་པ་འགལ་བ་རེད། རིགས་མི་མཐུན་པ་འགལ་བ་དེ་ག་རེ་བྱས་ནས་ཡིན་མིན་ཧ་གོ་སོང་། ལ་ས་ལས་བེད་སྤྱོད་རྐྱང་རྐྱང་བྱེད་ཀྱི་ད། རེད། ར། ད་འདི་ནང་ལོགས་ལ་བྱས་དུས་ཙམ་པ་ལ། འདི་ནང་ལོགས་ལ་གཅིག་ག་རེ་དེ་རྒྱ་ནག་རེད། གཅིག་དེ་ཨ་རི་ར། ཨ་རི་དེ་རྒྱ་ནག་རེད་པས། ཨ་རི་དེ་རྒྱ་ནག་ཨ་རི་དེ་རྒྱ་ནག་རེད་པས། མ་རེད། མ་རེད། མ་རེད་པ། ཨ་ནི་རྒྱ་ནག་དེ་ཨ་རི་རེད་པས། མ་རེད། མ་རེད་པ། དེ་འདྲ་ཡིན་ཙང་འདི་གི་མིང་ལ་ག་རེ་ལབ་དགོས་རེད་ཟེར་ན། རིགས་མི་མཐུན་པ་འགལ་བ་ཟེར། ལོགས་ཀ་རེད། ལོགས་ཀ་ཆགས་སོང་། ཁོ་གཉིས་རྦད་དེ་ཁ་ཁ་རེད་དོ། ད་གིན་དེའི་ནང་ལོགས་ལ་དཔེར་ན་ཆ་བཞག་གི་ན་བུའི་ནང་ལོགས་ནས་སྙིང་རྗེ་རྫིག་ཤོས་རེད་ལབ་དུས། སྙིང་རྗེ་དེ་བུ་རེད་པ། སྙིང་རྗེ་བུ་རེད། རེད་མ། ཨ་ནི་རྒན་ལགས་ཚང་མའི་ནང་ལོགས་ནས་རྒན་བེ་རི་ཡག་ཤོས་རེད་ལབ་ན་རྒན་བེ་རི་དེ་རྒན་ལགས་རེད་པས། རེད། རེད། རྒྱལ་ཁབ་ཚང་མའི་ནང་ལོགས་ནས་སྐྱིད་ཤོས་དེ་འབྲུག་རེད་ལབ་ན་འབྲུག་དེ་རྒྱལ་ཁབ་རེད་པས། འབྲུག་རྒྱལ་ཁབ་རེད། ཨོ། གྲོགས་མོ་ཚང་མའི་ནང་ལོགས་ནས་མཛེས་སེ་དེ་འཆམ་ཤོས་ཡིན་ལབ་ན་མཛེས་སེ་དེ་གྲོགས་མོ་རེད་པས། ཨོ་རེད། རེད་དོ། དེ་འདྲ་ཡིན་ཙང་འདི་ལ་མིང་ལ་ག་རེ་ལབ་དགོས་རེད་ཟེར་ན། རིགས་མཐུན་པ་འགལ་བ་ཟེར་བ་རེད། ཁོ་རེད་དོ། ད་འདི་ལ་རིགས་མི་མཐུན་པ་འགལ་བ་རེད། ང་ལས་ཁོ་ལོ་ཆེ་བ་རེད། ང་ཁོ་ཁྱོད་རེད། མ་རེད། མ་རེད། ཁྱོད་ང་རེད་པས། མ་རེད། ཨ་ནི་རྒྱ་སྐད་དེ་བོད་སྐད་རེད་པས། མ་རེད། བོད་སྐད་དེ་རྒྱ་སྐད་རེད་པས། མ་རེད། དེ་འདྲ་ཡིན་ཙང་ཁོ་གཉིས་མ་མཐུན་པ་རེད་པ། ཁ་ཁ་ཡིན་ཙང་རིགས་མི་མཐུན་པ་དགར་བ་ལབ་དགོས་རེད་དེ་ལ། མིང་དེ་ལ་རིགས་མི་མཐུན་པ་དགར་བ། དེ་འདྲ་ཡིན་ཙང་རིགས་མི་མཐུན་པ་དགར་བ་ལ་བེད་སྤྱོད་ག་རེ་བྱེད་ཀྱི་འདུག་ལ་ས་ལེ། རིགས་མཐུན་པ་དགར་བ་ལ་ག་རེ་བེད་སྤྱོད་བྱེད་ཀྱི་འདུག་ལ་ས་ལེ། རིགས་མཐུན་པ་དགར་བ་ལ་དེ། ན་ས་ནེ། ན་ས་ནེ། རིགས་མཐུན་པ་དགར་བ་ལ་ན་ས་ནེ། རིགས་མི་མཐུན་པ་དགར་བ་ལ་ལ་ས་ལེ་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་དེ་བྱས། ད་འདི་གི་ཁྱེད་རང་དེ་འདྲའི་འདྲ་བོ་དཔེར་བརྗོད་དེ་འདྲའི་ཡང་ལྔ་ཅིག་བྲིས་ཨ། འོ་དེ་ལས་སླ་པོ་རེད། དཔེར་བརྗོད་ལྔ་ཅིག་བྲིས། ད་ཐ་མ་དེ་རེད། བསྡུས་པ་ཟེར་ཡ་དེ་རེད། བསྡུས་པ་དེ་from, to, since, till དེ་ཚོ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་ད་གིན་ང་གཉིས་ས་ཆ་བསྡུས་པ་འདྲ་ཅིག་ཡོད། ཡུལ་བསྡུས་པ། དཔེར་ན་ཆ་བཞག་པ་ཡིན་ན་ད་གིན་ང་གཉིས་སྐད་ཆ་བཤད་པ་ཡིན་པ། རྒྱ་གར་ནས་ཨ་རི་བར་རེད་པ། རེད་མ་རེད། རེད། ད་ཁྱེད་རང་གིས་དཔེར་བརྗོད་གཞན་པ་ལབ་ད། ཡུལ་ས་ཆ་གི་ཐོག་ནས་ཡིན་ད། Places. ཡ། རྒྱ་གར་ནས་ཨ་རི་བར་བྱས། ཨ་ནི། ཡིན་ད། རྒྱ་གར་ནས་འབྲུག་ཨོ་ཁེ། འབྲུག་ནས། ཡ། འབྲུག་ནས་གཞན་པ་ཡིན་ད། ས་ཆ་གཞན་པ་ལ། འབྲུག་ནས། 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 ཨ་ནི། ག་རེ་ལབ་རེད་ད། ག་ལ་ལ་རེད། ས་ཆ་གཅིག་གི་མིང་ལ། ཨབ་གྷ་ནི་སི་ཐན། Afghanistan. Oh my God. ག་རེ་རེད། གྷ་ནི་སི་ཐན། ཨོ་ཁེ། འབྲུག་ནས་ཨབ་གྷ་ནི་སི་ཐན་བར་དུ་རེད། American this Afghanistan. ཨོ་ཡ། ཨབ་གྷ་ནི་སི་ཐན་བྱས། ཨོ་དེ་རེད། ད་ས་ཆ་དེ་འདྲའི་ལབ་ན་ལྷ་ས་ནས་ཨ་ནི། ལྷ་ས་ནས་མི་ནི་སོ་ཊ། མི་ནི་སོ་ཊ་བར། མི་ནི་སོ་ཊ་བར། ཨོ་ཡ། ད་དེ་གི་དེ་ག་རེ་ཆགས་བསྡད་རེད་ཟེར་ན་ཡུལ་བསྡུས་པ་ཆགས་བསྡད་ཡོད་རེད། དེ་ཁྱེད་རང་གིས་ལས་སླ་པོ་བྱས་ནས་ཤེས་ཀྱི་རེད། དེ་ལས་ཡུལ་བསྡུས་པ་ལ་ན་ས་ནེ་བེད་སྤྱོད་བྱེད་ཀྱི་འདུག་ལ་ས་ལེ་བེད་སྤྱོད་བྱེད་ཀྱི་འདུག་ལྟ་ད། ན་ས་ནེ། ཨོ། དེ་འདྲ་ཡིན་ཙང་བསྡུས་པ་ལབ་ཡ་དེ་ལ་ག་དུས་ཡིན་ན་ཡང་ག་དུས་ཡིན་ན་ཡང་ན་ས་ནེ་བེད་སྤྱོད་བྱེད་དགོས་རེད་ཟེར། བསྡུས་པ་དེ་ལ་ད་ཨ་རི་ནས་རྒྱ་གར་བར། རྒྱ་གར་ནས་ཨ་རི་བར་ལབ་དུས་ཙམ་པ་ལ་ཨིན་ཇི་ནང་ལོགས་ལ་བསྒྱུར་ན་ག་འདྲས་སེ་བསྒྱུར་གྱི་རེད། From India to America. Yeah, from India to America. From དང་to བེད་སྤྱོད་བྱེད་ཀྱི་འདུག་ཡུལ་ལ། From Bhutan to Afghanistan. From Lhasa to Minnesota. རེད་བ། འོ་དེ་འདྲ་ཡིན་དུས་ད་འདི་ལ་ཨིན་ཇི་ནང་ལོགས་ལ་from དང་to བེད་སྤྱོད་བྱེད་ཀྱི་ཡོད་པ་ནང་བཞིན་བོད་སྐད་ནང་ལོགས་ལ་ན་ས་ནེ་གཅིག་པུ་བེད་སྤྱོད་བྱེད་ཡ་རེད་མ་གཏོགས། རྒྱ་གར་ལས་ཨ་རི་བར་ལབ་ཀྱི་རེད། ལབ་ཀྱི་མ་རེད་ད། མ་རེད། འབྲུག་ལས་ཨབ་གྷ་ནི་སི་ཐན་བར་ལབ་ཀྱི་མ་རེད། ག་དུས་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ན་ས་ནེ་བེད་སྤྱོད་བྱེད་ཀྱི་རེད། རེད་བ། འོ་ཡ། དེ་འགྲིག་པ་བྱས། རེད། ད་དུས་ཚོད་བསྡུས་པ། དུས་ཚོད་བསྡུས་པ་དེ་ལ་ཡ་དཔེར་ན་ཆ་བཞག་གི་ཡིན་ན་ཁ་སང་། ཁ་སང་ནས་དེ་རིང་བར། རེད་བ། རེད། 2019ནས་2022བར། འོ་ཡ། དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་བསྡུས་པ་ཆགས་བསྡད་ཡོད་རེད། དེ་ག་རེ་བྱས་དུས་བསྡུས་པ་དཔེར་ན། དུས་བསྡུས་པ་ན་དུས་ཚོད། དུས་ཚོད་བསྡུས་པ། དཔེར་ན་ཆ་བཞག་ན་ཁ་སང་ནས་དེ་རིང་བར། 2019ནས་2022བར་དེ་རེད་དོ། ད་འདི་ཨིན་ཇི་ནང་ལོགས་ལ་ཁ་སང་ནས་དེ་རིང་བར་ལབ་ཡ་དེ་ཨིན་ཇི་ནང་ལ་ག་འདྲས་སེ་བསྒྱུར་ག། From yesterday to today. ཡ། དེ་རེད། ཨ་ནི། Or since yesterday. 2019ནས། Since yesterday. དེ་ཡང་བེད་སྤྱོད་བྱེད་ཀྱི་རེད། Till today. Since yesterday. Till today. Since དང་till གཉིས་དེ་བེད་སྤྱོད་བྱས་ན་སྙིང་རྗེ་ཡ་དོ། འོ་དེ་ལ་མིང་ལ་ཡ་དུས་བསྡུས་པ་ཟེར། དུས་བསྡུས་པ། རེད་བ། འོ་དེ་རེད། དེ་ལས་སླ་པོ་ཞེ་པོ་རེད། དུས་བསྡུས་པ། ད་ཁྱེད་རང་གི་དཔེར་བརྗོད་གཞན་པ་ཅིག་ལ་ད་དུས་ཚོད་ཀྱི་ཐོག་ནས། སྤྱི་ཟླ་དང་པོ་ནས་སྤྱི་ཟླ་12། ཟླ་བ་དང་པོ་ནས་12བར། ཨོ་ཡ། གཟའ། གཟའ་གི་ཐོག་ནས། གཟའ། གཟའ་མིག་དམར། གཟའ་མིག་དམར་ནས་ཨ་ནི་གཟའ་ཕུར་བུ། གཟའ་ཕུར་བུ་བར། ཨ་ནི་ཁྱེད་རང་ཚོ་སློབ་གྲྭ་འགྲོ་དགོས་ར། གཟའ་ཕུར་བུ་བར། གཟའ་མིག་དམར་ནས་ཕུར་བུ་བར། འོ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དུས་བསྡུས་པ་དེ་ཆགས་བསྡད་ཡོད་རེད། འོ་དེ་ད་དངོས་པོ་བསྡུས་པ་ལ་ནི་ཡོད་ཡོད་རེད། དེ་ཡིན་ན་ཡང་ཞེ་པོ་ཅིག་གལ་ཆེན་པོ་ཨ་ཡིན་ན་བསམ་གྱི་འདུག་ཡིན་ན་ཡང་སྟོང་པ་མིན་ཞེས་ངས་ཁྱེད་རང་ལ་ཞུ། ད་དངོས་པོ་ས་ཆ་གཅིག་བྱས། པི་ལེ་སི་གཅིག་ཆགས་སོང་ཙང་ད་ཨོབ་ཇེཀ་དེ་འདྲ་ཡོད་ར། དཔེར་ན་ཆ་བཞག་གི་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན། ཅ་ལག་དེ་འདྲ་ཡོད་ར། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་ལ་ཅ་ལག་ག་རེ་ག་རེ་དགོས་རེད་ལབ་དུས་ཙམ་པ་ལ། མགོ་ལ་བྱུག་ཡག་གི་ཤམ་བུ་ནས་བཟུང་སྟེ་རྐང་པ་ལ་གྱོན་ཡག་གི་ལྷམ་གོག་བར་དུ་སུས་ཀྱིས་སྤྲད་སོང་། ཨ་མ་ལགས་ཀྱིས། པཱ་ལགས་དང་ཨ་མ་ལགས་ཀྱིས་སྤྲད་སོང་ཟེར་བརྗོད་ར། འོ་དེ་རེད། ཁྱེད་རང་གི་ནང་ལ་ཅ་ལག་ནང་ལོགས་ནས་ཨ་ནི་དུག་ལོག་ནས་བཟུང་སྟེ་ར། དཔེར་ན་གྱོན་ཆས་ནས་བཟུང་སྟེ། གྱོན་ཆས་ནས་བཟུང་ཨ་ནི་སློབ་དེབ་བར། དེབ་བར། གྱོན་ཆས་ནས་བཟུང་སྟེ་སློབ་དེབ་བར། ད་དེ་དེ་ཅ་ལག་སྡོམ་རྒྱག་དགོས་པ་རེད། དེ་ནས་དེ་བར་དུ། ཅ་ལག་དེ་ལས་དེ་ད་ཞེ་པོ་ཞེ་པོ་ཅིག་གནད་འགག་ཡོད་མ་རེད། ཁྱེད་རང་དེ་གི་དྲི་བ་བྱེད་ཀྱི་རེད་བ། འོ་ཡ། དེ་འདྲ་ཡིན་དུས་ད་འདི་གས་དེ་ལ་དཔེར་བརྗོད་འདྲ་བོ་ཐུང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 ་དེ་འདྲ་ཁ་ཤས་བྲིས། ད་དེ་རིང་ང་གཉིས་གཙོ་བོ་ཆེ་ཤོས་དེ་ག་རེ་ཕྱིན་པ་རེད་ལབ་དུས། ཨ་ནི་རིགས་མཐུན་པ་དགར་བ་དང་རིགས་མི་མཐུན་པ་དགར་བ། ཨ་ནི་བསྡུས་པ། འོ་དེ་ཚོ་གསུམ་དེ་བེད་སྤྱོད་བཏང་ཐུབ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཡ། ཡ། རིགས་མཐུན་པ་དགར་བ་དེ་ཐ་མ་ཐ་མ་དེ་ལ་དཔེར་བརྗོད་ཅིག་ཁ་ནས་མར་ལབ་པ་ཡིན་ན། ཨ་ནི་སེམས་ནང་ལོགས་ལ་རྦད་དེ་མ་བརྗེད་ཡ་དེ་གྲོག་མ་ཚང་མའི་ནང་ལོགས་ནས་མཛེས་སེ་འཁྱམ་ཤོས་ཡིན་ལབ་ཡ་འདྲ་བོ་ཉར་དེ་འདྲ་བོ་དཔེར་བརྗོད་ལྔ་བྲིས། ཨ་ནི་རིགས་མི་མཐུན་པ་དགར་བ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བོད་སྐད་སྦྱངས་པ། རྒྱ་སྐད་སྦྱངས་པ་ལས་བོད་སྐད་སྦྱངས་པ་ཡག་ག་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲས་དང་། ཁོ་ལས་ངའི་ཁ་ལག་མང་ཟ་གི་ཡོད་ཟེར་ཡ་འདྲ་བོ་དང་། ཨ་ནི་ཁྱོད་ལས་ང་ལོ་ཆེ་བ་ཡོད། ག་རེ་ཧང་སང་ཡ་ཡོད་རེད། ཁྱོད་ལས་ང་ལོ་ཆེ་བ་ཡོད་ན་ཡང་འདི་ག་ཚོད་རེད། ང་ལས་ཁྱོད་ལོ་ཆེ་བ་ཡོད་ན་ཡང་ཧང་སང་ཡ་ཡོད་མ་རེད། ཡིན་ན་ཡང་ཁྱོད་ལས་ང་སློབ་སྦྱོང་མཁས་པ་ཡོད་ཟེར་ཡ་འདྲ་བོ། ད་དེ་ཚོ་བྲིས་ཏེ་ཀམ་པེ་རི་ཟན་ནང་ལ་སྐད་ཆ་མང་པོ་ཡོད་རེད་བ། འོ་དེ་འདྲས་དང་། ཨ་ནི་ཐ་མ་ཐ་མ་དེ་ལ་བསྡུས་པ། ཡུལ་བསྡུས་པ་དང་དུས་བསྡུས་པ་གཉིས་དེ་ཡག་ཤོས་གལ་ཆེ་ཤོས་བྱས་ནས་སྦྱང་། ཡུལ་བསྡུས་པ་ས་ཆ་ངའི་ནང་ནས་སློབ་གྲྭ་བར་ཟེར་ཡ་འདྲ་བོ། དུས་བསྡུས་པ་དེ་ཨ་ནི་2019ནས་2022བར་ང་ཚོ་འཛིན་གྲྭ་དེ་ཚོགས་ཡོད་རེད་ཟེར་ཡ་འདྲ་བོ་རེད་བ། འོ་དེ་གས་དེ་ཐུགས་སྦྱངས་ན་ཕལ་ཆེར་འགྲིག་འགྲོ་གི་རེད་མ་རེད་བས། ལགས་སོ། ད་དེ་རིང་དེ་གི་བསྡུས་པ་བྱེད་དགོས་མ་རེད་བས། ལགས་སོ། ཡ་ཡ། ཨོ་ཁེ། ཡ་ངས་འདི་ཞིག་བྲིས། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཁེ།